ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2025ལོའི་ཕྱི་ཟླ་2པའི་ཡང་ཚེས་26ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་འདི་དེ་རིང་བརྙན་ཐུང་819དེ་གཅིག་ཟེར་ནས། དེ་ཤ་དེའི་མཉམ་དེང་སང་ཚོ་ཧན་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཧན་ད་ཨི་ཟི་རལ་དང་འདི་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་སྐོར་ལ་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ནས། དེ་ཤ་ད་དེའི་ཆ་ལ་ཕེ་དང་ཚོ་ཧན་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིག་གནས་ཚུལ་གསར་བ་བཟོ་བ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་ད་ཏིག་ཧན་ད་ཁ་སང་ཚེས་25གི་ཉིན་སོགས་ལ་ཧན་ད་ར་ཤི་ཡའི་ངོས་ནས་ཨ་ནི་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ཧན་ད་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ཨ་འདི་གི་མཉམ་དུ་ཧན་ད་ཡུཀ་རེན་ཤར་ཕྱོགས་སོགས་ལ་གང་ལྟར་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡང་དེ་འདྲ་གང་ལྟར་བའི་ཐབས་ཤེས་ཅིག་བྱས་ཡོང་དེ་འདྲ་གང་ལྟར་བའི་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་བསྡད་འདུག་ད་དེ་ཡང་དཔེར་ན་ཁ་སང་ཚེས་25གི་ཉིན་སོགས་ལ་ཧན་ད་ར་ཤི་ཡའི་ངོས་ནས་ཨ་ནི་མི་མེད་གནམ་གྲུ་བསྡོམས་ཕལ་ཆེར་200ལས་བརྒལ་བ་དེར་ད་ཅིག་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་སོགས་ལ་འདིར་ནི་གང་ལྟར་བས་ད་ཅིག་བཏང་ཡོད། ཨ་ནི་དམིགས་སུ་བཀར་གྱི་ད་དེའི་དོན་ད་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེར་ད་ཅིག་ཆུ་མཛོད་དང་གློག་ཁང་ལ་འདིར་ནི་གང་ལྟར་བས་ད་ཅིག་གཏོར་སྐྱོན་ཞིག་བཏང་ཡོང་དེ་འདྲ་གང་ལྟར་བས་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་བསྡད་འདུག་ད་དེ་ཡང་དཔེར་ན་ད་ལྟ་ཁ་གསལ་དེ་ཡུཀ་རེན་གྱི་གྲོང་ཁྱེར་ཁ་ཤས་ནང་ལ་ཨ་ནི་མི་གཅིག་གཉིས་དེར་གང་ལྟར་བས་ད་ཅིག་རྐྱེན་ལམ་དུ་ཤོར་ཡོད་བ། ཨ་ནི་དེ་གི་མཉམ་དུ་མི་ག་ལ་གང་འཚམ་གང་ལྟར་བས་ད་ཅིག་རྨས་སྐྱོན་དེར་བཏང་ཡོང་དེ་འདྲ་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་གང་ལྟར་ཕྱོགས་མང་པོར་གང་ལྟར་བས་ད་ཅིག་དཀའ་ངལ་ཞིག་སྤྲད་ཡོད་བ། ཨ་ནི་དེ་གི་མཉམ་དུ་ཨ་ནི་ཨ་རི་ལ་ཕར་གང་ལྟར་ཅིག་བདག་གི་སོང་དེ་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་བཏང་གི་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ད་ལྟ་གི་དུས་ཚོད་ལ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དེར་ད་ཅིག་ད་དཀའ་ངལ་དེ་སེལ་ཆེད་དུ་ད་གང་ལྟར་བས་གྲོས་བསྡུར་ཞེ་བོ་བྱས་ཡོད་བ། ཡང་མ་གང་ལྟར་བས་ད་ཅིག་ཤུགས་ཞེ་བོ་ཞིག་རྒྱག་ག་དེ་རེད་གང་ལྟར་བས། དུས་ཚོད་འདྲ་བོ་ཅིག་གང་ལྟར་ཤར་བ། འོ་དེ་འདྲའི་དུས་ཚོད་སྐབས་སུ་ཨ་ནི་ར་ཤི་ཡའི་ངོས་ནས་ཁ་ལོ་བས་ད་ཅིག་དམག་ས་ནང་ལ་ཤུགས་ཆེ་བོ་འཛིང་ངེས། ཨ་ནི་དམག་ས་ནང་འཛིང་ངེས་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དང་ཨ་ནི་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེར་ད་ཅིག་གློག་ཁང་དང་ཆུ་མཛོད་ལ་མུ་མཐུད་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་མདོག་མདོག་གང་ལྟར་བས་རྣམ་འགྱུར་དེ་ག་རེ་བསྟན་ཟེར་ན། ད་དམག་དེ་མུ་མཐུད་རྒྱག་པ་ན་གང་ལྟར་རྒྱག་པའི་གི་ནུས་པ་དང་སྟོབས་ཤུགས་དེ་ད་རུང་གང་ལྟར་ད་ཅིག་ར་ཤི་ཡ་ལ་ཡོད་པའི་དེ་རེད་གང་ལྟར་བས། རྣམ་འགྱུར་དེ་བསྟན་གྱི་ཡོད། ད་གསལ་བོ་གསལ་རྐྱང་རེད་བ། ད་དེ་ང་ཚོ་ཁ་ཚ་དེ་ད་ལྟ་ཚུར་ཕྱོགས་དེ་ལ་ད་ང་ཚོ་ཨ་རི་གཞུང་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཆ་མཚོན་པ་ན་ད་དམག་དེ་ག་མགྱོགས་མགྱོགས་མཇུག་སྒྲིལ་དགོས་རེད་བ། གང་ལྟར་དམག་དེ་མཇུག་མ་སྒྲིལ་བ་ན་ཌོ་ནལ་ཁྲོམ་ལ་ཅིག་བས་ད་ཅིག་ཁེ་བཟང་ཞིག་རག་གི་མེད་སོང་ར། ཡང་མ་ད་དེ་གང་ལྟར་ཨ་རི་དང་ཡུཀ་རེན་ལ་གང་ལྟར་ད་གྱོང་རག་གི་ཡོད། དེ་འདྲའི་གང་ལྟར་ཁོའི་བས་ལྟ་སྟངས་ཅིག་གང་ལྟར་ཅིག་ཁོ་ཡོང་ར། འདི་ཙམ་མ་ཡིན་པ་ད་གང་ལྟར་མུ་མཐུད་འཛིང་བསྡད་ན་ཨ་ནི་གང་ལྟར་ད་ཅིག་རྒྱལ་ཁ་ཅིག་གས་ཐོབ་ས་མ་རེད་ལ། དེ་འདྲའི་གང་ལྟར་ལྟ་སྟངས་ཅིག་ཌོ་ནལ་ཁྲོམ་ལ་གང་ལྟར་ཅིག་ཡོང་གི་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ར་ཤི་ཡས་གང་ལྟར་བས་ད་ཅིག་རྫིག་པོ་བསྟན་སོང་ར། ར་ཤི་ཡས་གང་ལྟར་བས་ད་ཅིག་གང་ལྟར་ད་ཁ་ལོ་ནུས་པ་ཞེ་བོ་ཞིག་སྟོབས་ཤུགས་ཞེ་བོ་ཞིག་བསྟན་པ་ན་ཨ་ནི་གང་ལྟར་ཌོ་ནལ་ཁྲོམ་ཡིན་ན་ཌོ་ནལ་ཁྲོམ་གཞུང་ངོས་ནས་གང་ལྟར་ཐག་གཅོད་མགྱོགས་པོ་བྱས་དེ་གང་ལྟར་བས་ཁྱད་པར་བྱས། གལ་སྲིད་ཐག་གཅོད་མགྱོགས་པོ་བྱས་ན་དེའི་སྐབས་སུ་ར་ཤི་ཡས་བསྟན་རྒྱུ་ཆ་རྐྱེན་དུ་གང་ལྟར་ད་ཅིག་ཁས་ལེན་བྱས་གང་ལྟར་རེ་བ་འདྲ་བོ་ཞིག་ཡར་བ། འོ་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་གང་ལྟར་ད་ལྟའི་ཆར་ར་ཤི་ཡས་གང་དེ་འདྲ་བོ་བྱེད་ཀྱི་མེད་རེད་བསམ། ད་དེ་ང་རང་གི་ལྟ་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ང་ཚོ་སྤྱིར་བཏང་འགྲོ་སྟངས་བཤད་པ་ན་ད་ད་ལྟ་ཚེ་ལ་ཕན་ཚུན་གཉིས་བར་ལ་གཏོར་སྐྱོན་བཏང་སོང་ར། ཨ་ནི་ཕན་ཚུན་གཉིས་བར་ལ་ཞེ་བོ་ཅིག་ངས་ཏིག་ཤུགས་ཆེ་རུ་བཏང་བ་རེད། ཁ་སང་ད་ད་ལྟ་ཚེ་ལ་དཀའ་ངལ་དེ་སེལ་ཡག་ཐབས་ཤེས་བྱེད་ཡོད་རེད་བ། ཨ་ནི་དཀའ་ངལ་དེ་སེལ་བཞག་ན་བས་ད་ཅིག་གྲོས་བསྡུར་བྱས་ན་དེ་འདྲའི་སྐབས་སུ་ད་གང་ལྟར་ཕན་ཚུན་གཉིས་བར་ལ་དོ་ཕོག་མ་ཡོང་སོང་ར། ཨ་ནི་ཕན་ཚུན་གཉིས་བར་ལ་གང་ལྟར་ད་ཅིག་ད་ག་ལོ་ད་ཁེ་འདྲ་དེ་མ་བསགས་ཤིག་ཏུ་སྤྱིར་བཏང་བས་ཕྱོགས་མང་པོ་ནས་ད་ཅིག་གཟབ་གཟབ་བྱེད་དགོས་རེད། རེད་དེ་ཡིན་ན་ད་ད་ཚེ་ལ་དེ་འདྲའི་ཡང་གཏོར་སྐྱོན་དང་ཤུགས་ཆེ་རུ་བཏང་ཤུགས་ལ་ཨ་ནི་དེ་འདྲའི་གི་ཐབས་ཇུས་ཤིག་བཏིང་གི་མེད་རེད་བསམ། དེ་འདྲ་ཡང་གནས་སྟངས་འདྲ་བོ་ཅིག་རེད། ཨ་ནི་ད་དེའི་མཉམ་དུ་ག་ཚད་ད་དེ་ངས་ད་བསམ་ཚུལ་ཚོ་ཐེངས་ཚུལ་ཤོར་བ། ད་དེ་གི་བསམ་ཚུལ་ད་ག་ཚད་ད་ངའི་བསམ་ཚུལ་ཙམ་མ་ཡིན་པ་ད་དེ་ཚོ་ཕྱོགས་གཞན་པ་ལྟ་ན་ནི་ང་རང་གི་ད་ཉམས་ཞིབ་ལབ་རེད། ངས་གང་ལྟར་ག་བས་ད་ཅིག་དཔྱད་པ་བྱེད་རྒྱུ་རོ་ཅིག་གང་ལྟར་བྱེད་རོགས། འོ་དེ་འདྲ་སོང་ཙང་ད་ག་ཚད་དེ་ངའི་བརྙན་ཐུང་ཟེར་མཁན་ཁ་ཤས་ངའི་བསམ་ཚུལ་ལ་ཞེ་དྲག་དགའ་གི་ཡོད་བསམ་པར་ད་ཅིག་དེ་མ་ཤེས་ན་ཡག་པོ་འདུག་ལབ་མཁན་ད་འདུག་རོ། ད་ཡིན་ན་ཁོ་ཚོ་མ་དགའ་བ་ནས་དེ་གལ་ད་ཡ་མ་རོ། ད་ཡིན་ན་གང་ལྟར་ཡང་མཚམས་མཚམས་དེ་ཤེས་གལ་དེ་ག་ལ་ད་བསམ་ཚུལ་ཡིན་ད་རེད་མ་ད་དཔྱད་པ་བྱས་ཏེ་ཡང་ཁོ་གལ་ཆེ་བོ་ཆགས་རོ། འོ་དེ་འདྲ་སོང་ཙང་ནི་ངས་དེ་འདྲའི་ཐུང་ཐུང་ཅིག་བཤད་བཞིན་རོ། དེ་ཕྱི་ད་དེ་ཚོ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་སོ། ད་དེ་ད་ཁ་སང་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཨ་རི་དང་ཨ་ནི་ཡུཀ་རེན་གཉིས་བར་དེ་རེད་ད་ཅིག་གན་རྒྱ་གི་སོང་ད་གལ་ཆེ་བོ་ཞེ་བོ་ཞིག་ད་བས་བཞག་ཡ་ཐབས་ཤེས་བྱས་པ། ད་དེ་གན་རྒྱ་ད་རྡོག་རྡོག་གང་ད་ཨ་རིའི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་དམག་དང་མཚོན་ཆ་ཐོག་ནས་རོགས་སྐྱོར་བྱས། ཨ་ནི་དེའི་ཚབ་ལ་ད་ཡུཀ་རེན་གྱི་ངོས་ནས་ད་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་རང་བྱུང་གི་ཐོན་ཁུངས་དེ་ཚོ་ཨ་རི་ལ་ཅིག་བཙོང་དགོས་བ། ཡང་མ་ཨ་རི་ལ་སྤྲད་དགོས། དེ་རིགས་གང་ལྟར་བས་ད་ཅིག་ གན་རྒྱ་འདྲ་བཞག་ཟེར་བ་ཡང་མ་དེ་འདྲའི་གང་ལྟར་བས་ད་ཅིག་གྲོས་འགོ་རེད་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཊམ་ངོས་ནས་གང་ལྟར་ཅིག་བསྟན་པ། འོ་ད་དེ་བསྟན་པ་ནང་ད་ཡི་ད་གང་ལྟར་མཐའ་མ་དེ་ལ་ཨ་ནི་དེའི་གན་རྒྱ་དེ་ལ་ད་གང་ལྟར་བས་ད་ཅིག་ལེགས་གྲུབ་ཅིག་བྱུང་ཡོད་བ། ཡང་མིན་ན་ཨ་ནི་དེའི་གན་རྒྱ་དེ་ལ་ད་ཨ་རི་ད་མཚན་རྟགས་རྒྱག་ཡིན་པར་ད་གང་ལྟར་ཡུཀ་རེན་གྱིས་ནས་དེ་ལ་ད་ཅིག་མཚན་རྟགས་རྒྱག་ག་ཡིན་པའི་དེ་འདྲའི་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ད་ཁ་སང་ད་ཚེས་25གི་ཉིན་དུ་གང་ལྟར་ད་ཅིག་དེ་འདི་ལྟར་རྡོག་རྡོག་གང་ལྟར་ད་ཅིག་གན་རྒྱ་རྒྱག་ཡིན་པ་དེ་ད་ཡུཀ་རེན་གྱི་ནང་ལ་ཡོད་ཀྱི་ཨ་ནི་ཡུཀ་རེན་གྱི་མཐོ་རིམ་དཔོན་རིགས་ཚོ་ངོས་ནས་ད་ཅིག་BBC གསར་ཁང་ལ་གང་ལྟར་ད་དེ་འདྲའི་གན་རྒྱ་ལ་མཚན་རྟགས་རྒྱག་ཡིན་པའི་ཨ་ནི་གཏན་འཁེལ་བྱས་པ། ཨ་ནི་ཁོང་ཚོ་གཏན་འཁེལ་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་ངོས་ནས་གང་ལྟར་དེ་གཏན་འཁེལ་བྱས་ཡོད་དོ། གཏན་འཁེལ་བྱས་སོང་ན་ད་དེའི་གང་ལྟར་ཚོང་གི་གན་རྒྱ་གལ་ཆེ་ཡང་མ་དེ་འདྲའི་ཚོང་གང་ལྟར་ད་ཅིག་འཆར་གཞི་གལ་ཆེ་དེ་ལ་ད་མཐའ་མ་ད་ལྟ་ལེགས་གྲུབ་དེ་བྱུང་སོང་། དེ་ལེགས་གྲུབ་ཡོང་ད་རྡོག་རྡོག་གང་ལྟར་ད་ཅིག་ཡོང་བཞིན་པའི་གཟའ་པ་སངས་ཡང་མ་ཡོང་བཞིན་པའི་དེར་ད་ཅིག་ཚེས་28ཀྱི་ཉིན་སོགས་ལ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ད་ལྟ་ཨ་རི་ནང་གང་ལྟར་ཅིག་སླེབས་རེད་བ། འོ་དེ་སླེབས་སྐབས་སུ་ཨ་ནི་དེའི་གང་ལྟར་ད་ཅིག་གན་རྒྱ་དེ་ལ་མཚན་རྟགས་རྒྱག་ག་ཡིན་པའི་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གང་ལྟར་ཅིག་བྱས་རེད་བ། འོ་དེ་འདྲ་སོང་ད་གང་ལྟར་མཐའ་མ་དེ་ལ་ཨ་ནི་དེའི་གན་རྒྱ་དེ་ད་ཅིག་ལེགས་གྲུབ་བྱུང་ཡོད་ཟེར་བ། ཡང་མིན་ན་ཨ་རི་དང་ཡུཀ་རེན་གཉིས་བར་ལ་གང་ལྟར་ད་དེའི་སྒང་ལ་གང་ལྟར་བས་ད་ཅིག་མོས་མཐུན་ཅིག་བྱུང་ཡོད་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་ད་དེ་ཡང་སྤྱིར་བཏང་དེ་གི་གན་རྒྱ་ཡིན་ནམ་ཡང་མིན་དེ་གི་ཁ་ལོ་ད་ཅིག་གྲོས་འཆར་འདྲ་བོ་ད་ཁ་སང་ད་རྙོག་དྲ་མང་པོ་བྱུང་རོ། ད་གང་ལྟར་དེ་ཡུཀ་རེན་གཞུང་དང་ཨ་རི་གཞུང་མཉམ་རྙོག་དྲ་ཨ་ནི་དམིགས་སུ་བཀར་བྱས་ད་ཊམ་དང་ཛེ་ལན་སི་གང་ལྟར་མི་སྒེར་སྒེར་ལ་གང་ལྟར་རྙོག་དྲ་ཡོང་བ་ཐུག་ས་གཙོ་བོ་དེ་ཆགས་ཡོད་རོ། དེ་གན་རྒྱ་དེ་རོ། འོ་དེ་འདྲ་སོང་ད་གང་ལྟར་ཁ་སང་ད་རྙོག་དྲ་ཞེ་པོ་བྱུང་ནས་ད་གང་ལྟར་ད་ལྟའི་ཆར་དེ་གན་རྒྱ་དེ་ད་ཅིག་ལེགས་གྲུབ་བྱུང་བའི་བཟོ་འདྲ་རོ་ཅིག་ད་བཟོ་འདྲ་མ་ག་ད་ལེགས་གྲུབ་བྱུང་ཡོད་བ། ལེགས་གྲུབ་བྱུང་ཡ་ཙམ་མ་ཡིན་པ་ད་གང་དེ་གི་གན་རྒྱ་དེ་གི་ཁྲོད་ནས་ཕྱོགས་གཉིས་ཆ་ལ་གང་ལྟར་བས་ད་ཅིག་ཁེ་བཟང་ཅིག་ཡོད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་དུས་ན་ཕྱོགས་གཉིས་ཆ་ཁེ་བཟང་ལས་ཤུགས་ལ་གང་ལྟར་ད་ཅིག་ཁེ་བཟང་མང་བ་ད་གང་ལྟར་ཨ་རི་ལ་ད་ཡས་ཡིན་པ་རེད་བ། དེ་གི་མཉམ་དུ་གང་ལྟར་ད་ཅིག་ཡུཀ་རེན་ལ་གང་ལྟར་ད་ཅིག་ཁེ་བཟང་ཅིག་ད་ཡས་ད་ཡར་དེ་ནས་ཁ་ཚ་ཁེ་བཟང་ཞེ་པོ་དེ་རེད་ཁ་ལོ་ཡས་ཡང་དེ་འདྲའི་གང་ལྟར་བས་གནས་སྟངས་དེར་ཁེལ་མེད། གནས་སྟངས་དེར་ཁེལ་མེད་བ། དེ་ལས་ལྡོག་ད་གང་ལྟར་ཡུཀ་རེན་ངོས་ནས་ཨ་ནི་དེའི་གན་རྒྱ་དེ་ལ་མཚན་རྟགས་མ་བརྒྱབ་རང་འདྲ་དེ་གང་ལྟར་ད་འདི་གང་ལྟར་བས་གནས་སྟངས་དེར་བྱུང་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་དེར་དེང་གི་འདུག་བ། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་སྤྱིར་བཏང་དེ་གི་ཁ་ལོ་ད་ཅིག་གན་རྒྱ་དེ་ལ་མཚན་རྟགས་རྒྱག་ག་ལ་ཨ་ནི་ཡུཀ་རེན་གྱི་ཆ་རྐྱེན་ག་རེ་འདུག་ད་འདི་གང་ལྟར་ད་འདི་མ་འོངས་པ་ད་ཡུཀ་རེན་གྱི་བདེ་འཇགས་སྒང་ལ་ཨ་ནི་ཨ་རི་གི་གང་ལྟར་གི་ད་འགན་ཞིག་འཁུར་གི་ཡོད་ཡ། ཡང་མ་དེ་ཚོ་སྒང་ལ་གང་ལྟར་བས་ཨ་རི་གི་ད་ཅིག་ཁ་ལོ་ད་ཅིག་ཁས་ལེན་ཅིག་བྱེད་དགོས་དེ་རིགས་གང་ལྟར་བས་ཆ་རྐྱེན་ཁ་སང་ད་ཡུཀ་རེན་སྒང་ནས་ཅིག་བཏིང་རེད་བ། འོ་དེ་འདྲ་བསྟན་པ་ད་གང་ལྟར་འདི་གི་གང་ལྟར་ཆ་རྐྱེན་དེ་ཨ་ནི་ཨ་རི་ཁས་ལེན་བྱས་པའི་དེ་ནི་ཡང་གནས་ཚུལ་གལ་མི་འདུག་བ། ད་དེ་ཡང་དཔེར་ཁ་གསལ་དེ་དེའི་གན་རྒྱ་བཞག་ལ་བརྟེན་བྱས་ཨ་ནི་ཡུཀ་རེན་ལ་ད་ཡུཀ་རེན་ལ་ཁེ་བཟང་འདྲ་བོ་དེ་ཨ་ནི་ཨ་རི་གིས་འདིར་ཡུཀ་རེན་བདེ་འཇགས་འགན་འཁུར་ཡོད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་རྡོག་རྡོག་བཤད་ན་གང་ལྟར་ད་དེའི་གན་རྒྱ་ནང་ལ་མ་འོངས་པ་ཡུཀ་རེན་བདེ་འཇགས་གང་ལྟར་འགན་འཁུར་ཡ་དང་འབྲེལ་བ་དེར་ཕལ་ཆེར་ད་དེ་འདྲའི་ཆ་རྐྱེན་དེར་གལ་ཡོད་ས་མ་རེད་བ། དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་གྱི་ཆ་རྐྱེན་གལ་ཆེ་བོ་དེ་གང་ལྟར་ཅིག་ཁོ་གས་གྲུབ་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་ཚེ་ལ་ད་ཡུཀ་རེན་གང་ལྟར་དེ་ལ་མཚན་རྟགས་མ་རྒྱག་རང་རྒྱག་ཐུབ་ཡང་དེ་འདྲའི་གང་ལྟར་བས་གནས་སྟངས་རེད་འདུག་ད་དེ་ཡང་རྡོག་རྡོག་མཚན་རྟགས་མ་རྒྱག་རང་རྒྱག་དེ་ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཐག་གཅོད་དེ་ཁྱེར་ཚར་བ་ཟེར་བ་ཡང་མ་གང་ལྟར་བས་ད་ཅིག་མཚམས་མཚམས་ད་ཁ་ལོ་ད་སོ་སྲིད་སྤྱི་ཁ་ལོ་སྐད་ཆ་ཁྱེར་ཚར་བ་བཤད་ཀྱི་འདུག་བ། ད་དཔེར་ན་ཁ་སང་དུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ག་རེ་ཟེར་དེ་སྲིད་དབང་སྒེར་གཅོད་རིང་ལུགས་རེད་འདྲ་བོ་དང་ཡང་མིན་ན་ག་རེ་ཟེར་དེ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་འགོ་བཙུགས་མཁན་ཡུཀ་རེན་ལ་དེ་འདྲའི་གང་ལྟར་སྐད་ཆ་མང་པོ་བཤད། དེ་འདྲའི་གང་ལྟར་ཐག་གཅོད་མང་པོ་ཞུས་ར། འོ་དེ་འདྲ་སོང་ཙང་ད་མ་འོངས་པ་དེ་ལ་ཡང་ཐག་གཅོད་ད་ཞེད་སྣང་ཚ་དེ་ལ་ཐག་གཅོད་དེ་གང་ལྟར་ཁ་ལོ་ད་ཅིག་བས་དེ། ཞེད་སྣང་ཚོ་དུ་བཤད་ཉེན་ཁ་ཡོད་རེད་བ་རོ། འོ་དེ་འདྲ་སོང་ད་ད་ལྟ་ཚེ་ལ་གང་ལྟར་ཡུཀ་རེན་ངོས་ནས་དེ་ལ་མཚན་རྟགས་ཤིག་བརྒྱབ་ནས་དེ་གི་མཚན་རྟགས་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་སྐྱིད་པོ་བཟོས། ཌོ་ནལ་ཊམ་ལ་གང་ལྟར་བར་ད་ཅིག་ཌོ་ནལ་ཊམ་གང་ལྟར་རེ་བ་དེ་སྐོང་བའི་ཆེད་དུ་ཨ་ནི་ད་མཚན་རྟགས་བརྒྱབ་པ་རེད་ལ་ཡང་དེ་འདྲའི་གང་ལྟར་བས་ད་ཅིག་འགྲེལ་བརྗོད་བྱེད་མཁན་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་ད་ནི་ངའི་གནས་ཚུལ་གྱི་ད་དེ་གི་གན་རྒྱ་དེ་གི་ཁྲོད་ནས་ཨ་ནི་ཨ་རི་ལ་ཁེ་བཟང་ག་རེ་རག་ཡོད། ད་ཨ་རི་ད་ཁེ་བཟང་རག་ཡིན་པ་ར་ནི་དེ་མཉམ་དུ་ད་ཡུཀ་རེན་ལ་གང་ལྟར་ཁེ་བཟང་ག་རེ་ག་རེ་ད་དུང་ད་བས་ཁ་ལོ་ད་ཅིག་གནས་ཚུལ་དེ་ད་ཞིབ་ཚགས་ད་ད་རུང་གལ་ཅིག་ཐེམ་རོགས་དེ་ད་དེ་ཚོ་སྐོར་ལ་ད་དུང་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཤག་དེ། དེ་བཞིན་ད་དེ་མཉམ་དུ་ང་ཚོ་ཁ་གསལ་དེ། ད་དེ་གན་རྒྱ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ད་དེ་ད་ཁ་སང་དུ་ཁ་གསལ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་དེ་གན་རྒྱ་དེ་དང་པོ་བསྟན་པའི་སྐབས་སུ་ཨ་ནི་དེའི་ནང་ད་བས་ད་ཅིག་ཆ་རྐྱེན་གྱི་ཟུར་བ་ཡང་མ་ག་ད་འགྲེལ་བཤད་གལ་ཆེ་བོ་དེ་ག་རེ་ཟེར་ན། ད་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་རང་བྱུང་ཐོན་ཁུངས་ནང་ནས་རིན་གོང་གི་ཚད་གཞི་ཕལ་ཆེར་ད་ཅིག་ཨ་རི་གི་ཌོ་ལར་ཐེར་འབུམ་500་ཅིག་ག་ད་ཅིག་ཨ་རི་ལ་སྤྲད་ཀྱི་ཡོད། དེ་རེད་ག་ད་བས་ཚད་གཞི་རྒྱབ་རོགས་ཁ་སང་འདུག་བ་རོ། ད་རྡོག་རྡོག་ད་ག་ད་ཐེར་འབུམ་500་རྡོག་རྡོག་ག་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ཨ་རི་གིས་ནས་ཕར་ད་ཅིག་ཡུཀ་རེན་ལ་དམག་དང་མཚོན་ཆ་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་ཌོ་ལར་ཐེར་འབུམ་500་དེ་འདྲ་བྱས་ཡིན་ཟེར་རོ། ད་སོང་ད་དེ་གི་པེ་ཤ་དེ་ཚུར་བུ་ལོན་སྤྲད་སོང་། དེ་ཚབ་ལེན་གྱི་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་ད་ཅིག་ ཌོ་ལར་ཐེར་འབུམ་500་ཡི་གང་ལྟར་རང་བྱུང་ཐོན་ཁུངས་ཤིག་སྤྲད་དགོས། དེ་རིང་ཁ་སང་དོ་ད་ཅིག་གན་རྒྱ་དེ་རེད་བ། འོ་དེ་འདྲ་རང་ད་ཡང་གལ་ཡིན་ས་རྡོག་རྡོག་གང་ལྟར་ད་ཅིག་ཐེར་འབུམ་500་དེ་ཚང་མ་ཉུང་རུ་བཏང་ཡོད། ཡང་དེ་འདྲ་གང་ལྟར་བའི་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་ཉིན་དེ་ད་ཁ་སང་ཚེས་25་གི་ཉིན་ཚོ་ལ་ད་ཡུཀ་རེན་དང་ཨ་ནི་ཨ་རི་གཉིས་བར་དེར་ད་ཅིག་ཚོང་གི་གན་རྒྱ་ཅིག་གང་ལ་ད་ཁོ་གཉིས་ཀྱི་མི་ཏིང་ཞུ་རོགས། འོ་དེ་གི་ད་གན་རྒྱ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གླེང་སློང་གལ་ཆེ་བ་ཅིག་ག་ད་དེ་གང་ལྟར་ད་ཨ་རི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་དམག་དང་མཚོན་ཆ་གི་རྒྱབ་སྐྱོར་ཡང་མ་གང་ལྟར་དཔལ་འབྱོར་གང་ལྟར་ཅིག་རྒྱབ་སྐྱོར་བྱེད་རོགས། འོ་ད་དེ་གི་རྒྱབ་སྐྱོར་བྱེད་ད་གང་ལྟར་ཚད་རོ་རྒྱ་གར་རོ་ད་དེ་གི་ཚད་དེ་ཁ་ལོ་ད་ཅིག་དམངས་གཙོ་གི་རིན་ཐང་དང་གཞི་རྩའི་གི་རིན་ཐང་ཡང་མེད་ན་ཁ་ལོ་ད་ཅིག་གང་ལྟར་ད་ཅིག་རིན་ཐང་ཅིག་གི་ཐོག་ནས་ཕར་རྒྱབ་སྐྱོར་བྱེད་ད་གལ་མ་རེད་ལབ། དེ་ལས་ལྡོག་སྟེ་དཔལ་འབྱོར་འདྲ་བོ་ད་ཧ་ལ་ད་ང་ཚོ་ཁེ་བཟང་ཅིག་གི་ཆེད་ནས་དེ་ག་ཚོད་ད་རོགས་པ་བྱེད་རྒྱུ་རེད་ལབ། ད་དེ་སྤྱིར་བཏང་ད་སྔོན་མ་ད་ཨ་རིའི་སྲིད་འཛིན་བྷའི་ཌེན་ཡོད་པའི་སྐབས་སུ་ད་གང་ལྟར་རོགས་སྐྱོར་བྱེད་མང་པོ་ཞིག་ད་གང་ལྟར་ཨ་རི་ཁོ་རང་ཁེ་བཟང་རག་གི་ཡོད་རེད། ད་ཡིན་ན་འདི་སྐབས་སུ་ད་འདི་སྐབས་སུ་ད་ཨ་རིའི་སྲིད་འཛིན་བྷའི་ཌེན་དང་ཨ་རིའི་གཞུང་ངོས་ནས་ག་དེ་ག་ལ་ག་ལ་ཟེར་ན་ད་ང་ཚོ་དམངས་གཙོ་སྲུང་སྐྱོབ་བྱེད་ཟེར་བ་ཡང་མ་གང་ལྟར་ཅིག་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་མི་གི་རིན་ཐང་ལ་གང་ལྟར་བས་ད་ཅིག་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ཨ་རི་ངོས་ནས་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཡིན་ལབ་རེད་བ། ད་དེ་ཡང་སྤྱིར་བཏང་ཡུཀ་རེན་ཁོ་རང་ད་རང་ལབ་ཀྱི་ཡོད་རེད། ད་གང་ལྟར་ད་ང་ཚོ་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་འཛིང་ཡས་དེ་ཨ་ནི་ང་ཚོ་ཡུཀ་རེན་གཅིག་པོ་ཆེད་དུ་ཙམ་མ་ཡིན་པ་འཛམ་གླིང་ནང་ལ་ཡོད་གང་ལྟར་དམངས་གཙོ་རྒྱལ་ཁབ་ཚང་མ་ཡི་ཆེད་དུ་ང་ཚོ་འཛིང་གི་ལབ་དེ་འདྲ་ཡུཀ་རེན་འགྲེལ་བརྗོད་བྱེད་རེད་བ། ཨ་ནི་དེ་བྱས་ན་དེ་གང་ལྟར་ཨ་རི་ཡང་དེ་འདྲ་གང་ལྟར་བས་ད་ཅིག་ཁོ་འགྲེལ་བཤད་ཅིག་རྒྱག་གི་རེད་བ། ད་ཡིན་ན་ད་ལྟ་རྩིས་ལ་དེ་འདྲ་མ་རེད་ལ། དེ་ལས་ལྡོག་སྟེ་ད་འདི་གང་ལྟར་གང་ལྟར་ཁེ་བཟང་ཁོ་རང་ད་གང་ལྟར་རིན་ཐང་གི་དེ་རེད་གང་ལྟར་བས་ལྟ་ས་ཁོ་རང་གལ་ཡ་མ་རེད་ལ། ཡང་དེ་རེད་ད་ལྟའི་ཆར་བས་ད་གླེང་སློང་བྱེད་མཁན་འདྲ་བོ་ཅིག་ཡོང་བསྡད་འདུག་ཨ་ནི་ད་དེ་གི་མཉམ་ད་ད་རུང་དེ་ད་ག་ཟེར་དེ་ད་གན་རྒྱ་དང་འབྲེལ་བའི་ཐོག་ནས་ཨ་ནི་གླེང་སློང་གལ་ཆེ་བོ་ཅིག་ག་ད་དེ་ད་ད་ལས་དེ་ད་ཨ་རི་དང་ཡུཀ་རེན་གཉིས་བར་ལ་གན་རྒྱ་བཞག་སྟངས་འདྲ་བོ་ད་དེ་ད་སྔོན་མ་ག་ཟེར་དེ་དམག་ཆེན་དང་པོ་མཇུག་སྒྲིལ་ཚར་རྗེས་ལ་ད་འདི་ག་རེ་ཟེར་དེ་ཨ་རི་དང་ཨ་ནི་ཡུ་རོབ་ར་ཤི་ཡ་གང་ལྟར་ཁོང་ཚོ་ནང་ལ་དེ་འདྲ་ཆིངས་གལ་ཆེ་བོ་བཞག་ཡིན་པ། དེ་གི་ཆིངས་དེ་མིང་ལ་ཝར་སལ་ཊི་རི་ཊི་ལབ་དེ་འདྲ་ཊི་རི་ཊི་ལབ་དེ་འདྲ་ག་ད་ཝར་སལ་གི་ཆིངས་ལབ་ཅིག་བཞག་ཡིན་པ། ད་འཇར་མ་ནི་གི་རྒྱལ་ས་ཝར་སལ་བ། འོ་ད་དེ་འདྲ་ཆགས་ལ། ད་དེ་འདྲ་ག་རེ་ཟེར་ན་དེའི་སྐབས་སུ་ཕའི་ཉག་ཉེ་དང་ག་ད་ཕའི་ཁ་ལོ་ད་ཅིག་དཀའ་ངལ་གང་ད་ཕའི་ད་ཅིག་དཀའ་ངལ་སྤྲད་ས་རུ་ད་འཇར་མ་ནི་ཆགས་ཡོད་རེད་བ། ད་གང་ལྟར་ད་ལྟ་ག་རེ་ཟེར་དེ་ཨ་རི་དང་ཧྥ་རན་སི་དང་དབྱིན་ཇི་གང་ལྟར་ཁོ་ཚོ་ཚང་མ་ངོས་ནས་དམག་ཆེན་དང་པོ་ཤོར་གྱི་ཁག་དེ་དེ་འཇར་མ་ནི་ལ་གི་དགོས་ཀྱི་ཡོད་རེད། ད་གང་ལྟར་ད་དམག་ཆེན་དང་པོ་འགོ་ཚུགས་མཁན་ཁྱེད་ཚོ་རེད། ད་དམག་ཆེན་དང་པོ་ཤོར་གྱི་གང་ལྟར་ནོར་འཁྲུལ་ཚང་མ་ཁྱེད་ཚོ་ས་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དམག་ཆེན་དང་པོ་ནང་ལ་དཔལ་འབྱོར་གྱི་ཐོག་ནས་གྱོང་གུན་ག་ཚད་རག་འདུག་ཟེར་བ། ཨ་ནི་གང་ལྟར་མིའི་ཐོག་ནས་གང་ལྟར་དཀའ་ངལ་ག་རེ་བྱུང་ཚང་མ་ཁྱེད་ཚོ་གང་ལྟར་ད་ཅིག་གིན་གསབ་བྱེད་དགོས་རེད་ལབ་ནས་དེ་འདྲ་གང་ལྟར་ད་ཅིག་ཕའི་ཆིངས་བཞག་བྱས་མཐའ་མ་དེ་ལ་གང་ལྟར་ད་ཅིག་འཇར་མ་ནི་ངོས་ནས་ད་པེ་ཤག་ཞེ་པོ་ཞིག་གིན་གསབ་སྤྲད་ཡོད། ཨ་ནི་པེ་ཤག་སྤྲད་མ་ད་ས་ཆ་མང་པོ་ཞིག་ཤོར་བ་རོ། འོ་དེའི་ནང་ད་ད་ལས་ད་གང་ལྟར་ཨ་རི་གི་ཡུཀ་རེན་དེ་འདྲ་བྱས་ལབ་ད། ག་རེ་ཟེར་ན་ད་སྤྱིར་བཏང་ད་ལས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ཡ་ད་རྒྱུ་རྐྱེན་ཐུག་ས་གཙོ་བོ་ད་ཡུཀ་རེན་མ་རེད་བ། ད་གང་ལྟར་རྒྱུ་རྐྱེན་གཙོ་བོ་ད་ར་ཤི་ཡ་ཐུག་ཡོད་རེད། ད་ཡིན་ན་གང་ལྟར་མཐའ་མ་དེ་ལ་གང་ལྟར་པས་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁོང་ཚོ་ལབ་སྟངས་བལྟས་སྐབས་སུ་ད་ད་ལས་དམག་ནང་ལ་ང་ཚོ་ཨ་རི་ལ་ཞེ་པོ་གྱོང་རག་སོང་། ད་ང་ཚོ་པེ་ཤག་ཞེ་པོ་བཏང་ཟེར་བ། འོ་དེ་འདྲ་སོང་ཙང་དེ་པེ་ཤག་དེ་བུ་ལོན་ཚང་མ་ཁྱེད་ཚོ་ཡུཀ་རེན་སྤྲད་དགོས་ལབ་ཀྱི་འདུག་བ། རོ། ད་སྤྱིར་བཏང་ཁ་ཤས་ད་ར་ཤི་ཡས་སྤྲད་འོ་རོ། གང་ལྟར་དེ་ར་ཤི་ཡ་ལ་བརྟེན་དམག་དེ་བྱུང་བ་ནི་གང་ལྟར་ཨ་རི་བཏང་རོ་བ། རོ། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་འདྲ་བོ་ཆགས་ལ་ཡང་དེ་འདྲ་གང་ལྟར་བས་ད་ཅིག་ཕར་ཚུར་ཁ་ལོ་ད་ཅིག་འགྲན་བསྡུར་བཏང་མཁན་དེ་འདྲ་ཅིག་ཡོང་གི་འདུག་ད་ཡིན་ན་ག་ཚོད་ཅིག་དེ་ཏག་ཏག་དེ་མི་འདུག་འདི་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་ཚོ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ། ད་ཁ་སང་ཚེས་24་གི་ཉིན་ཚོ་ལ་ད་ཧྥ་རན་སི་སྲིད་འཛིན་མེག་རོན་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཉིས་གང་ལྟར་བས་ད་ཅིག་ཨ་རི་ནང་ཐུག་སྐབས་སུ་ཨ་ནི་དེའི་སྐབས་སུ་ད་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་མེག་རོན་ལ་གང་ལྟར་བས་ད་ཅིག་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ད་དེ་གང་ལྟར་ད་གང་ལྟར་མ་འོངས་པ་ད་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་གལ་སྲིད་གང་ལྟར་ཡུ་རོབ་ཀྱི་དམག་མི་ཅིག་ཕར་ཡུཀ་རེན་ལ་བཏང་ན་ཨ་ནི་དེའི་སྒང་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་དེར་ད་ཅིག་ངོ་རྒོལ་མེད་པའི་དེ་འདྲའི་གང་ལྟར་བས་ད་ཅིག་སྐད་ཆ་འདི་ཁ་སང་དེ་ཁྲོམ་གྱིས་མེག་རོན་ལ་གང་ལྟར་ཅིག་བཤད་རེད་བ། འོ་དེ་འདྲའི་སྐད་ཆ་བཤད་ན་ཡང་ད་ལྟ་ཁ་སང་ཚེས་25་གི་ཉིན་ཚོ་ལ་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེ་ཕོ་ངོས་ནས་མགོ་ནས་གང་ལྟར་ད་དེ་ལ་གང་ལྟར་ངོ་རྒོལ་བྱེད་ཀྱི་འདུག་ད་དེ་ཡང་སྤྱིར་བཏང་ཁ་སང་ད་ཁྲོམ་གྱི་སྐད་ཆ་མ་བཤད་ཀྱི་སྔོན་ལ་ལེ་ཕོ་གི་ངོས་ནས་དེ་ལ་ངོ་རྒོལ་ཤུགས་ཆེ་བོ་འདུག་ཁ་སང་དེ་ད་སའུ་ཏི་ནང་ལ་ཨ་རི་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ་ཐུག་སྐབས་སུ་དེའི་སྐབས་སུ་ལེ་ཕོ་གིས་ངོ་རྒོལ་བྱས་སོང་ང་། ད་དེ་ཡོང་རྩ་བ་ནས་ཡོང་གི་མ་རེད་བ། འོ་དེ་ན་ད་ཡང་མདང་དགོང་མགོ་ནས་གང་ལྟར་ངོ་རྒོལ་བྱས་འདུག་ད་སྤྱིར་བཏང་ཁྲོམ་གྱིས་ད་དེ་འདྲའི་སྐད་ཆ་བཤད་རེད། དེ་ན་གང་ལྟར་ད་ཅིག་ལེ་ཕོ་ག་རེ་ལབ་ཟེར་ན་ད་མགོ་ནས་ནན་བཤད་ག་རེ་བྱས་ཟེར་ན། གང་ལྟར་ཡུ་རོབ་ཀྱི་དམག་མི་ཡུཀ་རེན་ནང་ལ་བཞག་ཡ་དེ་ར་ཤི་ཡས་གང་ལྟར་ཅིག་ཁས་ལེན་བྱེད་ཐུབ་མེད་བ། ཡང་མིན་དེ་ལ་གང་ལྟར་ར་ཤི་ཡས་རྒྱབ་སྐྱོར་མེད་པ་ཡང་དེ་འདྲའི་གང་ལྟར་བས་ནན་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ གལ་སྲིད་ར་ཤི་ཡས་དེ་ལ་ངོ་རྒོལ་ཞེ་པོ་བྱས་ཡིན་ན་ཡང་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་ཡང་མགྱོགས་པོ་མཇུག་སྒྲིལ་ལ་ཡང་ཏོག་ཙམ་ད་ཁག་པོ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་ནས་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་ཚེས་25གི་ཉིན་ཚོ་ལ་ད་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ད་ཌི་མི་ཊི་རི་པེ་སི་ཀོབ་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ལྟར་ད་ཡུཀ་རེན་ལ་ད་ཅིག་ཡུཀ་རེན་ལ་ད་རང་བྱུང་ཐོན་ཁུངས་མང་པོ་ཞིག་ཡོད་རེད་བ། འོ་དེ་ནང་ད་གི་ཨ་ནི་ང་ཚོ་ར་ཤི་ཡ་ལ་ད་ཅིག་རང་བྱུང་ཐོན་ཁུངས་མང་པོ་ཞིག་ཡོད་ཟེར། ད་དཔེར་ན་ཁ་ཤས་དེ་ད་rare metal deposit དང་ད་གང་ལྟར་ལྕགས་ཀྱི་རིགས་དེ་འདྲ་རོ། དེ་འདྲའི་གང་ལྟར་ད་ཅིག་ཐོན་ཁུངས་མང་པོ་ཞིག་ཡོད་ཟེར། འོ་དེ་ཡོད་པ་ནང་ད་གི་ཨ་ནི་ཨ་རི་མཉམ་དུ་ཚོང་རྒྱག་གི་འདོད་པ་ཡོད་ལབ་དེ་འདྲ་ཡང་གང་ལྟར་ཕར་སྐད་ཆ་བཤད་འདུག་ཨ་ནི་དེ་སྐད་ཆ་བཤད་ནས་རྡོག་རྡོག་གང་ལྟར་ད་མདང་དགོང་ཐོག་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་མ་འོངས་པ་འདི་ཨ་རིའི་ངོས་ནས་ར་ཤི་ཡ་མཉམ་དུ་གང་ལྟར་ད་ཅིག་ཚོང་རྒྱག་གི་མེད་དེ་འདྲ་གང་ལྟར་ཕར་སྐད་ཆ་དེ་འདྲ་བཤད་རེད་བ། འོ་དེ་འདྲའི་གང་ལྟར་ད་ཅིག་སྐད་ཆ་བཤད་ཚར་རེད་རྗེས་ལ་འགྲོ་ཡང་གང་ལྟར་དེ་འདྲའི་གང་ལྟར་སྐད་ཆ་བཤད་ཚུལ་བསྟན་རྗེས་ཨ་ནི་ར་ཤི་ཡ་གང་ལྟར་གཞུང་གི་མགྲིན་ཚབ་པ་པེ་སི་ཀོབ་ངོས་ནས་ཡང་དེ་འདྲའི་གང་ལྟར་ཕར་སྐད་ཆ་འདྲ་བོ་ཅིག་བཤད་དེ། དེ་ཕྱི་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ། ད་ལྟ་དབྱིན་ཇི་གི་བདེ་སྲུང་བཀའ་བློན་གྱི་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ད་དེ་གང་ལྟར་ད་ལྟ་ཁ་སང་ཚེས་25གི་ཉིན་སོགས་ལ་ད་ལྟ་ཨ་རི་དང་ཡུཀ་རེན་གཉིས་བར་དེར་ད་ཅིག་གན་རྒྱ་ཞིག་གང་ལྟར་བཞག་འདུག་ར། འོ་ད་དེ་གན་རྒྱ་དེ་གང་ལྟར་ད་ཅིག་མ་འོངས་པ་ད་ཅིག་ཞི་བདེ་གི་ཆེད་དུ་བཞག་ཡོད་བ། ཡང་མིན་ན་མ་འོངས་པ་གང་ལྟར་ཡུཀ་རེན་ལ་གང་ལྟར་བས་ད་ཅིག་གང་ལྟར་ད་ཕན་ཞིག་ཐོགས་ཡ་ཞིག་བཞག་ཡོད་ན་ཨ་ནི་དེ་དཔེ་ཡག་པོ་རེད་ལབ་དེ་འདྲའི་གང་ལྟར་བས། སྐད་ཆ་རེ་བཤད་རེད་བ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་ཁོ་ཚོ་རྣམ་འགྱུར་དེ་ག་རེ་བསྟན་ཟེར་ན། ད་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་སྲིད་ཇུས་དེ་ད་མང་ཆེ་བ་ཞིག་ད་དཔལ་འབྱོར་སྒང་ལ་གཞི་བཞག་ཡ་མང་ཆེ་བ་ད་ཁེ་བཟང་སྒང་ལ་ཅིག་བྱེད་རེད་བ། འོ་དེ་གང་ལྟར་ད་དེ་འདྲ་རྐྱང་བྱས་ན་གང་ལྟར་ད་ཅིག་འགྲིག་གི་མེད་ཡང་དེ་འདྲ་གང་ལྟར་བས་རྣམ་འགྱུར་འདྲ་བོ་ཅིག་བསྟན་ཤག་དེ་ཤ་དེ་རུ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་གང་ལྟར་ཨ་རི་གི་ནང་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་སླེབས་ཚར་རེད་རྗེས་ལ་ད་ལྟ་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཨ་རི་གི་དེར་ད་ཅིག་མཐུན་ཕྱོགས་རྒྱལ་ཁབ་ལ་ཕར་ལྟ་སྟངས་ཟེར་བ་ཡང་མ་མཐུན་ཕྱོགས་རྒྱལ་ཁབ་ལ་ད་ཕར་ད་ཅིག་སྲིད་ཇུས་འཛིན་སྟངས་དེ་ཞེ་པོ་ཅིག་གང་ལྟར་ལོགས་ཀ་ཞིག་སླེབས་ཡོད་འདུག་ཨ་ནི་མཐུན་ཕྱོགས་རྒྱལ་ཁབ་དམིགས་སུ་བཀར་བྱས་ད་ལྟ་ནེ་ཊོ་ལ་གང་ལྟར་བས་ད་ཅིག་སྲིད་ཇུས་འཛིན་སྟངས་དེ་ཞེ་པོ་ཅིག་གང་ལྟར་ཅིག་གང་ལྟར་ད་སྔོན་མ་ལོ་རྒྱུས་དང་མ་འདྲ་དེ་ཁྱད་མཚར་པོ་འདྲ་ཅིག་གང་ལྟར་སླེབས་རེད་བ། འོ་དེ་འདྲ་ནང་ལ་གཞིགས་བྱས་ད་ད་ལྟའི་ཆར་ཡུ་རོབ་ཀྱི་ནང་ལ་ད་གང་ལྟར་ཡུ་རོབ་ཁོ་རང་གི་གང་ལྟར་བས་ད་ཅིག་ད་ཡུ་རོབ་ཀྱི་བདེ་སྲུང་སྐོར་ལ་འགན་འཁུར་ཡ་ཟེར་བ་ཡང་མ་དེ་ཚོ་སྐོར་ལ་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་ཤུགས་ཤིག་རྒྱག་ཡ་གང་ལྟར་ད་ལྟའི་ཆར་ཕར་ཐབས་ཤེས་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཕྱིར་ད་དེ་ཡང་དཔེར་ན་ད་ཁ་སང་ཚེས་ཕལ་ཆེར་25གི་ཉིན་སོགས་ལ་ད་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མར་གྱི་ངོས་ནས་ཨ་ནི་ཐག་གཅོད་གལ་ཆེ་བོ་ཞིག་ག་རེ་ད་དེ་གང་ལྟར་ད་2027གི་ལོ་གང་ལྟར་2027ལོ་དེ་ནས་བཟུང་བྱས་ད་དབྱིན་ཇི་གི་ངོས་ནས་ད་དབྱིན་ཇི་གི་བདེ་སྲུང་སྒང་ལ་ད་དབྱིན་ཇི་རྒྱལ་ཁབ་དེར་ད་ཅིག་ག་ཚོད་ཟེར་དེ་ད་ཅིག་དཔལ་འབྱོར་ཡོང་འབབ་ཁྱོན་ཡོངས་ནས་2.5ཅིག་ཨ་ནི་བདེ་སྲུང་སྒང་ལ་བཏང་གི་རེད་བ། ཨ་ནི་ད་2027དེ་ད་2030ནི་ཨ་ནི་3བཏང་གི་ཡིན་ལབ་དེ་འདྲ་གང་ལྟར་བས། ཐག་གཅོད་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། ད་དེ་འདྲའི་གང་ལྟར་ད་ཅིག་གང་ལྟར་དེ་འདྲའི་གང་ལྟར་ཐག་གཅོད་བྱས་ཅིག་ཁྲིམས་རྡོག་རྡོག་ད་ང་ཚོ་སྤྱིར་བཏང་ཕར་དཔེ་ཆ་ལ་ཕར་ན་ད་ད་ལྟ་དབྱིན་ཇི་གི་ད་བདེ་སྲུང་སྒང་ལ་གང་ལྟར་བས་དཔེ་ཆ་ཞིག་བཏང་བ་འོ་དེ་ལས་གང་ལྟར་ད་ཅིག་ཌོ་ལར་ཕལ་ཆེར་ཐེར་འབུམ་14ལས་བརྒལ་བ་དང་འཕར་གྱི་ཡོད་ཡང་དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་དེ་གང་ལྟར་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཟེར་ལ་ཨ་ནི་དབྱིན་ཇི་ངོས་ནས་གང་ལྟར་བས་ད་ཅིག་ཤུགས་ཤིག་རྒྱག་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ང་ཚོ་ཁ་གསལ་དེ་དབྱིན་ཇི་ཙམ་མ་ཡིན་པ་ཨ་ནི་འཇར་མ་ནི་ངོས་ནས་ད་ལྟའི་ཆར་ད་དེ་འདྲ་བྱེད་འདུག་གང་ལྟར་རྦད་དེ་གང་ལྟར་ཨ་རི་ལ་བརྟེན་མི་འདུག་ཟེར། ད་དཔེར་ན་ང་ཚོ་ཁ་གསལ་དེ་ད་ང་ཚོ་མ་འོངས་པ་ད་འཇར་མ་ནི་གི་ད་ཅང་སི་ལར་ད་གསར་པ་ཆགས་ཀྱི་རེད་ལབ་མཁན་དེ་འདྲ་གང་ལྟར་བས་ད་ཅིག་མི་ཅིག་འདུག་ད་དང་པོ་ད་ཁོ་རང་ལ་འོས་ཤོག་མང་པོ་ཐོབ་སོང་ཟེར་དེ་ཧྥེ་རི་ཌིག་མེར་ཚི་ལབ་མཁན་དེ་འདྲ་གང་ལྟར་ད་གང་ལྟར་བས་འགོ་ཁྲིད་ཅིག་རེད་བ། འོ་ད་དེ་གི་ཡང་སྐད་ཆ་གལ་ཆེ་ཤོས་ན། ད་གང་ལྟར་མ་འོངས་པ་དབྱིན་ཇི་དང་ཧྥ་རན་སི་གཉིས་ཀྱིས་ཨ་ནི་ད་འཇར་མ་ནི་ཚོ་ལ་གང་ལྟར་ད་ཅིག་རྡུལ་ཕྲན་མཚོན་ཆ་དེ་ད་དབྱིན་ཇི་གི་སྐད་ནས་བཤད་ན་ཤེ་རིང་ཧེ་མ་གཡར་དགོས་འདུག་ལབ། ད་གང་ལྟར་འཇར་མ་ནི་སྲུང་ཡང་འཇར་མ་ནི་ཙམ་མ་ཡིན་པ་ད་གང་ལྟར་ཡུ་རོབ་སྲུང་སྐྱོབ་བྱེད་ཆེད་དུ་གང་ལྟར་ད་དེ་འདྲའི་རྡུལ་ཕྲན་མཚོན་ཆ་གཡར་ཡས་གང་ལྟར་ཁྲིམས་ད་ནི་སྲིད་ཇུས་དེ་ལ་བརྟེན་དགོས་འདུག་ལབ་དེ་གང་ལྟར་སྐད་ཆ་དེ་ལ་བཤད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ཡུ་རོབ་ཁོ་རང་ངོས་ནས་གང་ལྟར་བས་ད་ཅིག་གྲ་སྒྲིག་བྱས་ཡོད་བ། ཡང་མ་གང་ལྟར་བས་ད་ཅིག་འཆར་གཞི་བཏིང་དགོས་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། དེ་ཕྱི་ད་ཐེངས་གཉིས་པ་ཁ་གསལ་དེ་ད་ལྟ་མཐའ་མ་ད་ལྟ་གནས་ཚུལ་ཅིག་ག་རེ་གོ་སོང་ད་དེ། ད་ལྟ་ཁ་སང་ཚེས་25གི་ཉིན་ཚོ་ལ་ད་ལྟ་འཛམ་གླིང་རྒྱལ་སྤྱིའི་དངུལ་ཁང་ད་ང་ཚོ་དབྱིན་ཇི་སྐད་ནས་མ་སོང་ན་World Bank རེད་བ། འོ་ཁོང་ཚོ་གང་ལྟར་བས་ད་ཅིག་ད་ལྟ་ཚོད་དཔག་བཟོ་བ་ཅིག་ག་རེ་བྱུང་ད་དེ་གང་ལྟར་ད་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་གང་ལྟར་དམག་དེ་མཇུག་སྒྲིལ་ཚར་ལ་ཨ་ནི་ཡུཀ་རེན་གྱི་དཔལ་འབྱོར་དེ་འགོ་ནས་ཡར་ད་ཅིག་བསྐྱར་གསོ་བྱས། ཨ་ནི་ཡུཀ་རེན་འགོ་ནས་འཛུགས་སྐྲུན་བྱས་ལ་ཨ་ནི་གང་ལྟར་བས་ད་ཅིག་པེ་ཤ་ཞིག་རོགས་འོ་ད་དེ་གི་པེ་ཤ་གི་ཚད་གཞི་དེ་ད་ལྟ་ཨ་རི་གི་ཌོ་ལར་ཐེར་འབུམ་དེ་རེད་ཤག་ཐེར་འབུམ་524དེ་ར་དགོས་ཀྱི་རེད་ལབ་དེ་འདྲའི་གང་ལྟར་བས་ད་ཅིག་ ཚོད་དཔག་འདྲ་བོ་ཅིག་གང་ཞིག་རེད་བ། འོ་དེ་ཚོ་ལ་ལྟ་སྐབས་སུ་གང་ལྟར་དཔེ་ད་ཅིག་དཔེ་ཤེས་ཡག་ཚད་ལས་ཅིག་ཚད་ལས་བརྒལ་བ་ཅིག་དགོས་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཨ་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེའི་མཉམ་དེ་ཡིན་ཙང་གཙོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་ད་ལྟའི་ཆ་ལ་ཕེབས་དང་གཙོ་ད་ཨི་ཟི་རལ་དང་ད་ག་ས་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉིན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ཨི་ཟི་རལ་དང་ད་ག་ས་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ད་དེ་ད་ཁ་སང་ཚེས་25་གི་ཉིན་སོགས་ལ་ད་ཧ་མ་སི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་ཧ་མ་སི་དང་ཨ་ནི་ཨི་ཟི་རལ་གཉིས་བར་དུ་ད་ཅིག་བཙོན་པ་བརྗེ་ལེན་བྱས་དེ་འདྲ་གང་ལྟར་བས་ད་ཅིག་ལས་གཞི་འགྲོ་ད་ལྟའི་ཆ་གང་ལྟར་ཅིག་འགྲོ་རེད་བ། འོ་དེ་འགྲོ་བ་ན་ད་ཁ་སང་དུ་བ་ཨི་ཟི་རལ་གཞུང་ངོས་ནས་ཨ་ནི་པེ་ལི་སི་ཐན་གྱི་བཙོན་པ་བརྗེ་ལེན་བཙོན་པ་ལས་གང་ལྟར་ད་དུས་ཚོད་ཏིག་ཙམ་ད་བས་ཕྱིར་འགྱངས་འགྲོ་བ་ཅིག་གང་བྱེད་རེད་བ། འོ་དེ་འདྲ་ཕྱིར་འགྱངས་བྱས་པ་ལ་བརྟེན་བྱས་ད་ཧ་མ་སི་ག་ནས་གང་ལྟར་བས་ད་ཅིག་གསལ་བསྒྲགས་གལ་ཆེ་བ་ཞིག་ད་གལ་སྲིད་ཨི་ཟི་རལ་ངོས་ནས་ཨ་ནི་བཙོན་པ་དེ་ཏག་ཏག་མ་སླེབས་སོང་ར་ཡང་མ་བཙོན་པ་བརྗེ་ལེན་བྱས་གང་ལྟར་ཅིག་ཕྱིར་འཐེན་བྱས་ཡོད་ན། ད་ཁོ་གཉིས་དེ་རེད་ད་ཅིག་བཙོན་པ་བརྗེ་ལེན་བྱས་ཡང་ད་གྲོས་བསྡུར་བྱས་སོང་། འདི་གྲོས་བསྡུར་ནང་ད་བང་རིམ་གཉིས་པ་རེད་བ། འོ་འདི་བང་རིམ་གཉིས་པ་དེ་འགོ་བཙུགས་ཐུབ་ཀྱི་མེད་ཡང་དེ་རེད་ག་ད་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟའི་ཆར་ཨི་ཟི་རལ་དང་ཨ་ནི་ཡང་ཧ་མ་སི་གཉིས་བར་ལ་འགོ་ནས་གང་ལྟར་བས་ད་ཅིག་དཀའ་ངལ་ཞིག་འཕྲད་ཀྱི་ཡོད་དེ་རེད་ག་ད་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ཁ་སང་ཚེས་24་གི་ཉིན་ཚོ་ལ་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ལྟར་བཙོན་པ་བརྗེ་ལེན་བྱས་སོང་ལ་ཨ་ནི་ཧ་མ་སི་ནས་གང་ལྟར་བས་ད་ཅིག་བརྗེ་ལེན་ཏག་ཏག་མ་བྱས་སོང་ར་ཡང་མ་དེ་ཚོ་གང་ལྟར་བས་ད་ཅིག་ཁས་ལེན་ཆོག་ནས་ལག་ལེན་མ་བྱས་ན་ཨ་ནི་གྷ་ཟ་ནས་དམག་དེ་འགོ་ནས་བཙུགས་ཆོག་འགོ་བཙུགས་ཆོག་ཆོག་ཡིན་པ་གང་ལྟར་འགོ་ནས་གང་ལྟར་རྒྱག་ག་ཡིན་མིན་དེ་རེད་གང་ལྟར་བས་སྐད་ཆ་བཤད་ར་བ། འོ་དེ་བཤད་ད་གང་ལྟར་མདང་དགོང་དུ་ཡང་ཧ་མ་སི་ནས་དེ་རེད་གང་ལྟར་བས་ད་ལན་སོ་ར་རྒྱབ་ཤག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ཁོ་གཉིས་དཀའ་ངལ་དེ་འགོ་ནས་ཡར་ལངས་ཡང་དེ་འདྲས་གང་ལྟར་ཉེན་ཁ་འདྲ་བོ་ཅིག་ཡང་ཡོང་བསྡད་ཡོད། དེ་ཤ་དེ་མྱོང་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་ད་དེ་ད་ལྟའི་ཆ་ལ་ཁ་ཚ་འདོད་དེ་ད་པེ་ལི་སི་ཐན་གྱི་མི་མང་དེ་ཟེར་སྟངས་ཚོ་ཝེ་སི་བེང་ལ་དེ་གང་ལྟར་ཝེ་སི་བེང་ལ་དེ་གང་ལྟར་ད་ཅིག་ས་རུ་བ་འོ་དེ་གི་ས་ཆ་ནང་ལ་ཨ་ནི་ཡང་ད་ཨི་ཟི་རལ་དམག་མི་ཏིས་ད་དཀའ་ངལ་སྤྲད་སོང་ར་ཡང་མ་གང་ལྟར་ཕེ་ཡིན་ན་ཏིས་ད་ཅིག་རྙོག་དྲ་ཅིག་བཟོ་ཡ་དེ་འདྲས་གང་ལྟར་བས། གནས་ཚུལ་ཞིག་གང་ལྟར་དེང་ད་དེང་དུ་ཁ་ས་དེ་ད་ཝེ་སི་བེང་གི་ནང་ལ་ཡོད་ཀྱོག་གི་ཨ་ནི་པེ་ལི་སི་ཐན་མི་མང་ཁ་ཤས་གང་ལྟར་ད་ས་ཆ་དེ་ནས་ད་ཕུད་ཀྱི་ཡོད་ཡ་དེ་འདྲས་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་དེ་རུ་བ་འོ་དེ་འདྲས་ཀྱི་གནས་ཚུལ་ཞིག་ལ་གཞིགས་བྱས། ད་ཁ་སང་ཚེས་25་གི་ཉིན་སོགས་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ད་ཨི་ཟི་རལ་གྱི་དེར་བྱེད་སྟངས་ཚོ་ལ་གང་ལྟར་བས་སྐྱོན་བརྗོད་བྱས་སོང་ར་ཡང་མ་དེ་ཚོར་གང་ལྟར་བས་ད་ཅིག་བཀག་འགོག་བཟོ་བ་ཞིག་གང་ལྟར་ཅིག་བྱས། འོ་ལགས་སོ། ད་དེ་རིང་ཕར་ཙང་དུ་ཁ་ཟེར་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནམ་དེང་ད་དང་གཙོ་ཨི་ཟི་རལ་དང་ད་ཁ་ཟེར་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཤ་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ཁ་ཟེར་དེ་ད་སང་ཉིན་གནངས་ཉིན་ཡང་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་ལ་སོང་ཙང་ཚང་མས་ཅིག་གཟིགས་རོགས་བྱིན་ལགས་སོ། ཐུགས་རྗེ་གནང་། སང་ཉིན་གནངས་ཉིན་མཇལ་ཡོང་།